དེ་ནས་ད་ཨ་མ་ལགས་གཤེགས་སྔོན་གྱི་བདུན་ཚིགས་ཁ་སང་བདུན་ཚིགས་དང་པོ་དེ་ཟླ་བ་12པའི་25ལ་འཁེལ་སོང་། ད་བདུན་ཚིགས་གཉིས་པ་དེ་བོད་ཟླ་དང་པོ་ཟླ་བ་འདི་གི་ཚེས་པ་3ལ་འཁེལ་བ་རེད་བ། ད་བདུན་ཚིགས་གསུམ་པ་དེ་བོད་ཟླ་དང་པོ་ད་ཆོ་འཕྲུལ་ཟླ་བའི་ཚེས་པ་10ལ་འཁེལ་གྱི་འདུག་བ། འདི་ཡིན་དུས་སྤྱིར་བཏང་ཟླ་བ་སོ་སོའི་ནང་ལ། ད་ནམ་རྒྱུན་ཟླ་བ་ཡར་ངོ་མར་ངོའི་ཚེས་10བྱས་བྱས་ནས་བོད་ཚེས་10དང་25དེ་དུས་ཆེན་གལ་ཆེ་གཅིག་རེད། དེ་ནས་ཉ་སྟོང་ཚེས་8བྱས་བྱས་ནས་བོད་ཚེས་8དང་། བོད་ཚེས་15དང་བོད་ཚེས་30ད་གནམ་གང་བྱས་བྱས་འདི་གསུམ་དེ་ཡང་གལ་ཆེན་པོ་ཅིག་བརྩི་གི་རེད། ད་ལུང་པ་ཁག་ཁ་ཤས་ལ་ཡ་ཉ་སྟོང་ཚེས་8ལ་ཡ། ད་ཅིག་དཀར་སྐྱོན་བྱེད་ཡ་དང་དམར་ཟས་སྤང་བྱེད། ཨ་ནི་མ་ཎི་གསོག་སྒྲུབ་བྱེད་ཡ་དང་། ཐེག་ཆེན་གསོ་སྦྱོང་སྡོམ་པ་བླང་ཡ་དང་། སྨྱུང་གནས་སྲུང་ཡ་དང་ཡང་ཉ་སྟོང་ཚེས་8ལ་དམིགས་བསལ་གྱི་ཡང་དགེ་སྦྱོར་སྒྲུབ་ཡ་འདི་འདྲའི་ཡོད་རེད། ཨ་ནི་ཟླ་བ་ཡར་ངོ་མར་ངོའི་གི་ཚེས་10དང་25དེ་ལ་ཡ་ད་གསོལ་ཚོགས་འབུལ་ཡ་དང་འདུག་སེ་ཡོད་རེད། འདི་ཡིན་དུས་སྤྱིར་བཏང་ད་ལྟ་ཚེས་པ་10དེ་ཡར་ངོ་མར་ངོའི་ཚེས་10བྱས་བྱས་ནས་ད་བོད་ཚེས་10དང་། བོད་ཚེས་25དེ་བོད་ཚེས་10ཡིན་ན་ནི་ཨ་ནི་དཔའ་བོའི་དུས་ཆེན་དང་། བོད་ཚེས་25དེ་དཔའ་མོའི་དུས་ཆེན་དེ་འདྲས་གསུངས་འདུག་ད་ག་ནང་བཞིན་གྱི་ད་སློབ་དཔོན་རིན་པོ་ཆེའི་དུས་ཆེན། ད་ལྟ་ཚེས་པ་10དེ་སློབ་དཔོན་རིན་པོ་ཆེའི་དུས་ཆེན་གལ་ཆེན་པོ་བརྩི་བ་རེད། ཟླ་བ་སོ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 འི་གི་ནང་ལ་ཡ། ད་ཟླ་བ་སོ་སོའི་གི་ཚེས་10གང་ཡིན་ལ་ཡ་ད་སློབ་དཔོན་རིན་པོ་ཆེ་གི་དམིགས་བསལ་གྱི་དུས་ཆེན་དང་སློབ་དཔོན་རིན་པོ་ཆེ་དམིགས་བསལ་གྱི་མཛད་པ་བསྐྱངས་བཞག་པ། འདི་འདྲའི་ད་མི་འདྲ་མི་འདྲ་ཟླ་བ་སོ་སོ་སོ་ལ་ཚེས་པ་10ཉིན་མོ་འདི་ཡོད་རེད། སྤྱིར་བཏང་ནས་སློབ་དཔོན་རིན་པོ་ཆེ་ཕེབས་པའི་བྱོན་པའི་དུས་ཆེན་འདུག་རྩིས་བསྡད་འདུག་སྤྱིར་བཏང་ནས་ད་ཡར་ངོ་མར་ངོའི་གི་ཚེས་10དང་། མར་ངོའི་ད་ཚེས་10ཟེར་ཏེ་25དེ་རེད་བ། དེ་ལ་ད་མཁའ་འགྲོའི་དུས་ཆེན་ཡིན་དུས་གསོལ་ཚོགས་འབུལ་ཡ་དང་དེ་གའི་དེ་འདུག་སེ་གནང་གི་ཡོད་རེད། སྤྱིར་བཏང་བོད་ཚེས་8དེ་ནི་སངས་རྒྱས་སྨན་བླའི་དུས་ཆེན་བརྩི་གི་ཡོད་རེད། བོད་ཚེས་15དེ་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་བྱེད། གནམ་གང་དེ་སངས་རྒྱས་འོད་དཔག་མེད་རེ་གཅིག་གི་དུས་ཆེན་གཅིག་བརྩི་གི་འདུག་ད་དེ་ཡང་ངས་གསལ་པོ་བྱས་བྱས་ནས་ཞུ་ཡ་མེད། ད་འདི་ཡིན་དུས་ད་ཟླ་བ་ཡར་ངོ་མར་ངོའི་ཚེས་པ། ཡར་ངོའི་ཚེས་པ་10དང་མར་ངོའི་ཚེས་པ་10་25དེ་འཁེལ་རེད་བ། ཨ་ནི་ཚེས་པ་8དང་ཚེས་པ་15དང་གནམ་གང་འདི་གའི་དེ་ད་ཟླ་བ་སོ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 འི་ནང་ལ་ཡ་དུས་ཆེན་གལ་ཆེ་འགྲོ་གི་རེད། ང་ཚོ་རབ་ཏུ་བྱུང་བ་ཚོ་ཡིན་ན། ཡར་ངོའི་ཚེས་པ་15དང་མར་ངོའི་གནམ་གང་འདི་འདྲ་ལ་ཡ་ད་དུས་དྲན་གསོ་སྦྱོང་འདི་གའི་དེ་ཚོགས་དགོས་རེད། ཨ་ནི་ཡར་ངོ་མར་ངོའི་གི་ཚེས་10དང་25ལ་གསོལ་ཚོགས་འབུལ་ཡ་འདི་གའི་དེ་འདུག་སེ་ཡོད་རེད་བ། འདི་ནས་ད་བཅོམ་ལྡན་འདས་ཀྱི་དུས་ཆེན་ད་ནམ་རྒྱུན་དུས་ཆེན་བཞིའམ་བརྒྱད་བྱས་བྱས་ནས་གསུང་གི་ཡོད་རེད། ད་བརྒྱད་གསུང་ཡོང་དུས་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་བྱེད། སྐུ་བལྟམས་པའི་དུས་ཆེན་བྱེད། རབ་ཏུ་བྱུང་བའི་དུས་ཆེན་བྱེད། སངས་རྒྱས་པའི་དུས་ཆེན་བྱེད། ཆོས་འཁོར་བསྐོར་བའི་དུས་ཆེན་བྱེད། ལྷ་ལས་བབས་པའི་དུས་ཆེན་བྱེད། ཆོ་འཕྲུལ་གྱི་དུས་ཆེན་བྱེད། མྱ་ངན་ལས་འདས་པའི་དུས་ཆེན་བྱེད་ཅིང་ད་དུས་ཆེན་བརྒྱད་གསུང་ཡ་དེ་འདི་རེད། ད་དུས་ཆེན་བརྒྱད་ནང་ནས་ཡུམ་གྱི་ལྷུམས་སུ་ཞུགས་པ་དང་། རབ་ཏུ་བྱུང་བའི་དུས་ཆེན་དང་། སངས་རྒྱས་པའི་དུས་ཆེན་དང་། སྐུ་མྱ་ངན་ལས་འདས་པའི་དུས་ཆེན་འདི་གའི་དེ་ས་ག་ཟླ་བའི་ནང་འཁེལ་བསྡད་ཡོད་རེད། བྱས་ཙང་ས་ག་ཟླ་བ་དེ་ལོ་གཅིག་གི་ཟླ་བ་12ནང་ནས་ད་ནང་པ་སངས་རྒྱས་པའི་ད་དུས་ཆེན་གལ་ཆེ་ཤོས་ཅིག་དུས་ཆེན་མང་པོ་ཅིག་འདི་ནང་འཁེལ་གྱི་ཡོད་པ་ཡིན་དུས་ས་ག་ཟླ་བའི་ཟླ་བ་འདི་ད་གལ་ཆེན་པོ་བརྩིས་བསྡད་ཡོད་རེད། བྱས་ཙང་དུས་ཆེན་བརྒྱད་ཀྱི་ནང་ནས་ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་པ་དང་། རབ་ཏུ་བྱུང་བ་དང་། སངས་རྒྱས་པ་དང་། མྱ་ངན་ལས་འདས་པའི་དུས་ཆེན་བཞི་དེ་འཁེལ་བསྡད་འདུག་དེ་ནས་ད་ཡུམ་གྱི་ལྷུམས་སུ་ཞུགས་པ་དང་། སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པའི་དུས་ཆེན་གསུམ་པོ་དེ་ས་ག་ཟླ་བའི་ཚེས་པ་15ལ་འཁེལ་དགོས་རེད། ཇི་ལྟར་ས་ག་ཟླ་བའི་ཚེས་པ་15དེ་ལ་ཡ་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཟེར་བ་རེད། ད་ཇི་ལྟར་དུས་ཆེན་གསུམ་གྱི་ཚེས་ཀྱི་མ་རེད། དེ་ནས་རབ་ཏུ་བྱུང་བའི་དུས་ཆེན་དེ་ས་ག་ཟླ་བའི་ཚེས་པ་8ལ་ཡིན་པ་ཅིག་ད་འདུལ་བའི་གཞུང་ནང་གསུངས་ཡོད་རེད། འདུལ་བའི་གཞུང་ནང་རབ་ཏུ་བྱུང་བའི་དུས་ཆེན་དེ་ས་ག་ཟླ་བའི་ད་ལྟ་ཚེས་པ་8ལ་ཡིན་པ་ཅིག་ས་བྱི་ས་གའི་ཚེས་8མངོན་པར་བྱུང་། འོ་འདི་འདྲ་གསུངས་ཡོད། འདུལ་བ་སྡོམ་འདི་ཚོའི་ནང་ཡིན་ན། དེ་ནས་ད་སྐུ་བལྟམས་པའི་དུས་ཆེན་དེ་ རྩི་སྟངས་མང་པོ་རེ་ཅིག་འདུག་སྐུ་བལྟམས་པའི་དུས་ཆེན་དེ་ང་ཚོ་ད་ལྟ་སྐར་རྩིས་ཀྱི་གཞུང་ནང་བྱས་པ་ནི་དཔེར་ན་ལོ་ཐོ་རྒྱས་པ་དེ་ཚོའི་སྒང་ལ་ཡོད་རེད། ས་ག་ཟླ་བ་ཟླ་བ་4་པའི་གི་ཚེས་པ་7་དེ་ལ་སྐུ་བལྟམས་པའི་དུས་ཆེན་གསུངས་ཡོད་རེད། ཚེས་པ་7་དེ་ལ་ཡང་སྐུ་བལྟམས་པའི་དུས་ཆེན། ཡང་སྐབས་རེ་བོད་ཟླ་3་པའི་གི་ཚེས་པ་15་དེ་ལ་ཡང་ད་སྐུ་བལྟམས་པའི་དུས་ཆེན་བྱས་བྱས་ནས་འདི་རྩི་སྟངས་འདུག་སྤྱིར་བཏང་ནས་ས་ག་ཟླ་བའི་དུས་ཆེན་དེ་ད་ཅིག་3་པའི་15་ལ་ཡང་སྔས་ལ་རྩི་ཡ་གཅིག་དང་། ཡང་4་པའི་15་དེ་ལ་མར་གཤམ་ལ་རྩི་སྟངས་ད་དེ་ལུགས་ཁ་ཤས་རེ་ཞིག་ཡོད། ད་གནས་བརྟན་སྡེ་པ་དང་དེ་འདྲའི་རྩི་སྟངས་ཁ་ཤས་ཅིག་ཡོང་གི་འདུག་ང་ཚོ་ལོ་ཐོའི་ནང་བྱས་པ་ཡིན་ན། དྲག་པོ་ལྕགས་སྤྲེལ་ས་ག་ཟླའི་ཚེས་7་ཐ་སྐར་8་ཀྱི་དུས། བཀྲ་ཤིས་ལྷུན་པོའི་དགའ་ཚལ་དུ། ངོ་མཚར་ལྟས་དང་ལྷན་ཅིག་བལྟམས་ཟེར་ནས། ས་ག་ཟླ་བའི་ཚེས་པ་7་ལ་ཡ་ཨ་ནི་སྐུ་བལྟམས་པ་ཡིན་ཟེར་དེ་འདྲ་ཞིག་ཡོད་རེད། ད་ལྟ་ལོ་ཐོའི་ནང་བྱས་པ་ཡིན་ན། བྱས་ཙང་ད་འདི་གཞི་བཟུང་བྱས་པ་ན་ས་ག་ཟླ་བའི་ནང་ལ་ཡ་ད་ལྟ་སྟོན་པའི་ལོ་གཅིག་ནང་གི་ད་དུས་ཆེན་བརྒྱད་ཀྱི་ནང་ནས་ཡུམ་གྱི་ལྷུམས་སུ་ཞུགས་པ་དང་། སྐུ་བལྟམས་པ་དང་རབ་ཏུ་བྱུང་བ་དང་མངོན་པར་རྫོགས་པར་སངས་རྒྱས་པ་དང་མྱ་ངན་ལས་འདས་པ་བཅས་དུས་ཆེན་ལྔ་ཙམ་འཁེལ་ཡོང་འདུག་དུས་ཆེན་ལྔ་ཙམ་ཅིག་ཡང་བཅོམ་ལྡན་འདས་སྐུ་བལྟམས་པའི་དུས་ཆེན་དེ། ལྕགས་སྤྲེལ་མཆུ་ཟླའི་15་ར་བལྟམས་པ་ན་ཟེར་བྱས་ནས། མཆུ་ཟླ་བའི་ཚེས་པ་15་ལ་སྐུ་བལྟམས་པ་ཡིན་ཟེར་དུས་ཆོ་འཕྲུལ་ཟླ་བའི་ཚེས་པ་15་དེ་ལ་ཡང་འཁེལ་བསྡད་མཁན་འདྲ་ཅིག་འདི་ཡིན་ན་ཟླ་བ་དང་པོའི་ཚེས་པ་15་ལ་ཡང་སྐུ་བལྟམས་པ་འདྲ་ཞིག་འདི་ག་རེ་ཟེར་ན། ཡུམ་གྱི་ལྷུམས་སུ་ཞུགས་ཡ་དེ་ཨ་ནི་ཟླ་བཞི་པའི་15་ལ་ཡིན་ན། ཨ་ནི་ལྔ་པའི་15། དྲུག་པའི་15། བདུན་པའི་15། བརྒྱད་པའི་15། དགུ་པའི་15། 10་པའི་15། 11་15། 12་15། དང་པོའི་15་བྱེད་དུས་ཟླ་བ་དགུ་འདྲ་ཅིག་ཆགས་ཡོང་འདུག་ཟླ་བ་དགུ་འདྲ་ཅིག་དགུ་འདྲ་ཅིག་ཆགས་ཡོང་འདུག་བྱས་ཙང་དེ་འདྲ་བྱེད་དུས་ད་དང་པོའི་15། ད་ཡང་ཁ་ཤས་ཟླ་བ་10་ལྷུམས་ཞུགས་པ་ཡིན་ཟེར་དུས་གཉིས་པའི་15། འདི་འདྲའི་བྱས་ཙང་ད་གསུང་སྟངས་ཁ་ཤས་ཤིག་ཡོང་བསྡད་ཀྱི་འདུག་ད་གང་ལྟར་ཡིན་པའི་འདུལ་བའི་གཞུང་ནང་བྱས་ན། མཆུ་ཟླ་བའི་ཚེས་པ་15་ལ་ཡང་སྐུ་བལྟམས་པ་ཡིན་གསུངས་བསྡད་ཀྱི་འདུག་བྱས་ཙང་ད་སྐུ་བལྟམས་པའི་དུས་ཆེན་འདི་བོད་ཟླ་དང་པོའི་ནང་བརྩི་ཡ་དང་བོད་ཟླ་བཞི་པའི་ནང་བརྩི་ཡ། བཞི་པའི་ཚེས་པ་7་ལ་བརྩི་ཡ། ད་འདི་གསུང་སྟངས་ཁ་ཤས་ཤིག་ཡོང་ཁ་ཤས་ཡང་གསུམ་པའི་གི་15་ལ་ཡིན་ཟེར་ཡ་འདྲ། ད་འདི་གསུང་སྟངས་ཁ་ཤས་ཤིག་ཡོང་འདུག་ད་གང་ལྟར་ཡིན་པའི་བོད་ཟླ་བཞི་པའི་ནང་ལ་ཡ་སྐུ་བལྟམས་པའི་དུས་ཆེན་དེ་འདི་ནང་བརྩིས་པ་ཡིན་ན། ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་པ་དང་། དེ་ནས་སྐུ་བལྟམས་པ་དང་རབ་ཏུ་བྱུང་བ་དང་མངོན་པར་རྫོགས་པར་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པའི་དུས་ཆེན་དེ་དུས་ཆེན་ལྔ་ཙམ་ཞིག་ས་ག་ཟླ་བའི་ནང་འཁེལ་གྱི་འདུག་ཨ། སྐུ་བལྟམས་པའི་དུས་ཆེན་དེ་བོད་ཟླ་དང་པོའི་ནང་ཡར་བརྩིས་པ་ཡིན་ན་ནི་ཨ་ནི་དུས་ཆེན་བཞི་འཁེལ་བསྡད་ཀྱི་འདུག་དུས་ཆེན་བཞི་བྱས། འདིའི་ནང་ནས་རབ་ཏུ་བྱུང་བ་དེ་ཚེས་པ་8་ལ་བྱས། གཞན་པ་དེ་གའི་དེ་ཚེས་པ་15་བྱས། དེ་ནས་ཆོས་འཁོར་བསྐོར་བའི་དུས་ཆེན་དེ་བོད་ཟླ་དྲུག་པའི་ཚེས་པ་4་ལ་རེད་བ། བཞི་ལ་བྱས། གནས་བྱས་པ་ན་གནས་ཝཱ་ར་ཎ་སི་རེད་བ། ཨ་ནི་ལྷ་ལས་བབས་པའི་དུས་ཆེན་དེ་ལྷ་བབས་དུས་ཆེན་དེ་བོད་ཟླ་དགུ་པའི་22་རེད་བ། ད་ལྷ་ལས་བབས་སའི་གནས་དེ་ལྷ་བབས་ཀྱི་གནས་བྱས་བྱས་ནས་ད་ནམ་རྒྱུན་ད་ལྟ་སང་གི་ས་དེ་བརྩི་དགོས་རེད་བ། དེ་ནས་ཆོ་འཕྲུལ་དུས་ཆེན་ད་བོད་ཟླ་དང་པོའི་གི་ད་ཚེས་པ་1་ནས་ཚེས་པ་15་འི་བར་དུ་བྱས། ད་15་འི་ཉིན་མོ་དེ་ད་ཆོ་འཕྲུལ་དུས་ཆེན་དངོས་གཞི་དེ་དུས་ཆེན་དེ་འདི་འཁེལ་བསྡད་ཡོད་རེད་བ། དེ་ཆོ་འཕྲུལ་དུས་ཆེན་བསྟན་ས་ཡི་གནས་དེ་མཉན་ཡོད་རེད་བ། མཉན་ཡོད་རེད། མཉན་ཡོད་དེ་བཅོམ་ལྡན་འདས་ད་མང་ཤོས་བཞུགས་ས་འདྲ་ཅིག་རེད། དགུང་ལོ་23་ཙམ་ཅིག་མཉན་ཡོད་ལ་བཞུགས་པ་ཡིན་ཟེར་བ་ར་བཅོམ་ལྡན་འདས། སྤྱིར་བཏང་བཅོམ་ལྡན་འདས་རྒྱལ་ཁང་ལ་ཡ། ཡབ་རྒྱལ་པོ་ཟས་གཙང་གི་རྒྱལ་ཁང་རང་ལ་ཡ། ལོ་29་ཅིག་བཞུགས་པ་རེད་བ། དེ་མང་ཤོས་ར་ཅིག་རེད། ཨེ་ནི་དེ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་གཟིགས་ནས་རབ་ཏུ་བྱུང་། ཆུ་གཏེར་རྣམ་དག་དྲུང་ལ། དེ་ནས་ཆུ་བོ་ནཱ་ར་ཛ་ནའི་འགྲམ་ལ་ལོ་6་དཀའ་སྤྱད་གནང་། དགུང་ལོ་དེ་ནས་ད་35་འི་ཐོག་ལ་མངོན་པར་རྫོགས་པར་སངས་རྒྱས། གནས་མཆོག་རྡོ་རྗེ་གདན་ལ། ཨ་ནི་དེ་ནས་གནས་མཆོག་ཝཱ་ར་ཎ་སི་ལ་ཡང་ཆོས་འཁོར་བསྐོར། དེ་ནས་ད་གནས་ངེས་མེད་བྱས་ཤིང་ད་ག་བ་ག་ས་ཕེབས་ནས་འགྲོ་དོན་མཛད་ཡོད་རེད། ལྷག་པར་དུ་མཉན་ཡོད་ལ་ཡང་ད་དགུང་ལོ་23་ཙམ་ཅིག་མཉན་ཡོད་ལ་བཞུགས་ནས་དབྱར་ཞལ་བཞེས་གནང་བ་ལ་སོགས་པ་ད་ཆོས་མང་པོ་མཉན་ཡོད་ལ་གསུངས་པ་རེད་བ། མཐར་ སྐུ་མྱ་ངན་ལས་འདས་ས་དེ་ད་རྩྭ་མཆོག་གྲོང་ལ་རེད་བ། རྩྭ་མཆོག་གྲོང་ལ། བྱས་ཙང་འདི་ཡིན་དུས་ད་བཅོམ་ལྡན་འདས་ཀྱི་དུས་ཆེན་བརྒྱད་བྱས་ན་འདི་རེད། ད་འདིའི་ནང་ནས་དུས་ཆེན་མདོ་རང་ནས་གསུངས་པའི་དུས་ཆེན་བཞི་དེ། ས་ག་ཟླ་བའི་ཚེས་15་ལ་ཡ་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན་དེ་གཅིག་རེད། དེ་ནས་དྲུག་པ་ཚེས་4་ལ་ཡ་ཆོས་འཁོར་བསྐོར་བའི་དུས་ཆེན་དེ་གཅིག་རེད། དེ་ནས་དགུ་པ་22་ལ། དགུ་པའི་22་ལ་ལྷག་པ་དུས་ཆེན་དེ་གཅིག་རེད། ཨ་ནི་བོད་ཟླ་དང་པོའི་གི་ད་ཚེས་15་ལ་ཡ་ཆོ་འཕྲུལ་དུས་ཆེན་བྱས་བྱས་ནས། ད་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན་དང་། ཆོས་འཁོར་བསྐོར་བའི་དུས་ཆེན་དང་། ལྷ་བབས་དུས་ཆེན་དང་། ཆོ་འཕྲུལ་དུས་ཆེན་བཅས། ད་འདི་བཞི་དེ་མདོ་རང་ནས་གསུངས་པའི་ད་བཅོམ་ལྡན་འདས་ཀྱི་དུས་ཆེན་ད་གལ་ཆེ་ཤོས་དེ་རེད། སྤྱིར་བཏང་བཅོམ་ལྡན་འདས་ཀྱི་དུས་ཆེན་མང་པོ་ཡོད་རེད་དེ། ད་དུས་ཆེན་གལ་ཆེ་བ་དེ་བརྒྱད་བྱས་ཤིང་། བདེ་གཤེགས་མཆོད་རྟེན་བརྒྱད། དེ་ད་དུས་ཆེན་བརྒྱད་དང་འབྲེལ་ནས་སྟོན་པའི་རྣམ་ཐར་རྗེས་སུ་དྲན་ཡག་དང་གནས་ངོས་འཛིན་ཐུབ་ཡག་ལ་ཡ་མཆོད་རྟེན་བརྒྱད་བཞེངས་ཡག་ཅིག་འདུག་བྱུང་བ་རེད་བ། འདིའི་ནང་ནས་ད་གལ་ཆེ་བཞི་དེ་མངོན་པར་རྫོགས་པར་སངས་རྒྱས་པ་དང་ཆོས་འཁོར་བསྐོར་བ་དང་། ཨ་ནི་ལྷ་བབས་དུས་ཆེན་དང་། ཨ་ནི་ཆོ་འཕྲུལ་དུས་ཆེན་བཅས་འདི་བཞི་དེ་རེད། འདི་ད་བཅོམ་ལྡན་འདས་ཀྱི་དུས་ཆེན། ད་ནམ་རྒྱུན་ཟླ་བ་ག་འདྲ་ལ་འཁེལ་གྱི་ཡོད་མེད་འདིའི་སྐོར་དེ་རེད། འདིའི་སྒང་ལ་ཡ་ད་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་དམ་པ་ཚོའི་ད་དགོངས་རྫོགས་ཀྱི་དུས་ཆེན་དང་སྐུ་འཁྲུངས་པའི་དུས་ཆེན་དང་། དེ་གའི་དེ་ཡང་དུས་ཆེན་ཅིག་གལ་ཆེན་པོ་བརྩིས་བསྡད་ཡོད་ར། དཔེར་ན་དགེ་ལུགས་ཕྱོགས་ནས་ན་རྗེ་རིན་པོ་ཆེ་ད་དགོངས་པ་རྫོགས་པའི་དུས་ཆེན་དགའ་ལྡན་ལྔ་མཆོད་ཆེན་མོ་བྱས་ཤིང་། སྔ་མོ་ཡིན་ན། བླ་མ་སྐྱེས་ཆེན་དམ་པ་ཚོའི་དུས་ཆེན་དེ་ལ་ཡང་སྐུ་འཁྲུངས་པའི་དུས་ཆེན་ལས། ད་དགོངས་པ་རྫོགས་པའི་དུས་ཆེན་དགོངས་རྫོགས་དུས་ཆེན་དེ་གལ་ཆེ་རུ་བརྩིས་ཤིང་། ད་འདས་མཆོད་དང་དགོངས་རྫོགས་དུས་ཆེན་དེ་ཅིག་སྲུང་བརྩི་ཞུ་ཡ་མ་གཏོགས་སྐུ་འཁྲུངས་པའི་དུས་ཆེན་དེ་ཡང་ད་ག་ཚོད་འདི་བརྩི་གི་མི་འདུག་ད་དེ་རིང་ཁ་སང་ཡིན་ན་ཡང་སྐུ་འཁྲུངས་པ་དེ་གལ་ཆེ་ཡ་འདྲ་བོ་བྱས་ཤིང་། ད་འཁྲུངས་སྐར་དུས་ཆེན་དེ་གལ་ཆེ་ཡ་འདྲ་བོ་ཅིག་བརྩི་ཡ་གི་ད་འཛམ་གླིང་སྤྱིའི་གི་སྲོལ་འདྲ་བོ་དེ་འདི་འདྲར་ཆགས་བསྡད་ཡོད་རེད་བ། འདི་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་སྐུའི་འཁྲུངས་སྐར་དུས་ཆེན་དེ་ང་ཚོ་ད་ལོ་གཅིག་ནང་གི་ད་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་དང་། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་ཡོད་བསྡད་མཁན་གྱི་འཛམ་གླིང་མི་མང་དང་། ཨ་ནི་ཅིག་དམངས་གཙོ་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་། ཨ་ནི་ནང་ཆོས་ལ་དད་པ་ཡོད་མཁན་དེ་ལ་སོགས་པའི་ད་འཛམ་གླིང་མི་མང་ཚང་མས་ད་སྐུ་མདུན་གྱི་འཁྲུངས་སྐར་དུས་ཆེན་འདི་ད་ལོ་གཅིག་ནང་གི་ཡང་དུས་ཆེན་གལ་ཆེན་པོ་བརྩིས་བསྡད་ཡོད་ར། ད་དེ་གའི་དེ་དུས་ཆེན་སྐོར་དེ་དེ་རང་ཅིག་རེད། འདི་ཡིན་དུས་ད་ལྟ་ཨ་མ་ལགས་ཀྱིས་བདུན་ཚིགས་བཞི་པ་དེ་ག་བདུན་ཚིགས་གསུམ་པ་དེ་ད་ལྟ་ང་ཚོ་ཚེས་པ་བོད་ཚེས་10་ལ་འཁེལ་བསྡད་ཀྱི་འདུག་འདི་ལ་འཁེལ་གྱི་ཡོད་པ་ཡིན་དུས་བོད་ཚེས་10་ཡི་ཉིན་མོ་དེ་ད་ཁ་སང་ནས་བཀའ་མོལ་བྱུང་བ་ནང་བཞིན་རུས་ཆོག་དེ་བྱེད། ཨ་ནི་ཚེས་པ་10་ལ་འཁེལ་ཡོད་དུས་གསོལ་ཚོགས་ཅིག་ཕུལ། ཨ་ནི་ཁ་སང་8000་པ་མཆོད་དེ་ཕྱེད་ཀ་ཙམ་ཅིག་ལྷག་ཡོད་ས་རེད་བ། འདི་གི་ཆོས་ཀྱི་འཕྲོ་དེ་གས་དེ་གསུང་ཡ་བྱེད། འདི་གང་རྡོ་རྗེ་གཅོད་པ་དེ་གསོག་སྒྲུབ་ཐུབ་པ་ཡིན་ན། ད་ཚེས་པ་10་ལ་འཁེལ་དེ་རེད། འདི་ཉིན་ཚོགས་ཅིག་ཕུལ་བྱས་དེ་གནང་བཞག་ན། ཨ་ནི་རུས་ཆོག་དེ་བྱེད། འདི་གང་ཆོས་དེ་ལོ་8000་པའི་འཕྲོ་དེ། ཨ་ནི་རྡོ་རྗེ་གཅོད་པ་དེ་བསགས་བཞག་ན་ད་བདུན་ཚིགས་གསུམ་པ་དེ་འདི་འདྲ་གནང་ཡ་བྱེད། འདི་ནས་བདུན་ཚིགས་བཞི་པ་དེ། བོད་ཟླ་དང་པོ་ཟླ་བ་འདི་གི་ཚེས་པ་16་ལ་འཁེལ་གྱི་འདུག་ཨ། ཚེས་པ་16་འཁེལ་གྱི་ཡོད་པ་ཡིན་དུས་ཁ་སང་ངས་སྔོན་ནས་ཞུས་པ་གཞིར་བཟུང་གིས། ད་དུས་ཆེན་གལ་ཆེན་པོ་འདི་འདྲ་འཁེལ་གྱི་ཡོད་པ་ཡིན་ན། ཨ་ནི་མཇུག་ལ་འཁེལ་གྱི་ན་ཚུར་འཐེན་ཡག་དང་སྔོན་ལ་འཁེལ་གྱི་ན་ཕར་འགྱངས་ཡག་བྱས་བྱས་ནས། ད་ཕར་འཐེན་ཚུར་འཐེན་བྱས་བྱས་སྔ་གཞུག་གང་རུང་དུས་ཆེན་དང་བསྟུན་ནས་བྱེད་ཐུབ་ན། ཨ་ནི་དགེ་བའི་འགྱུར་སྐྱེད་དེ་ཕན་ཆེ་ཡོད་རེད་ཟེར་ཁ་སང་སྔོན་ལ་ཞུས་ཚར་ཡིན་པ། འདི་ཡིན་དུས་ད་བདུན་ཚིགས་བཞི་པ་དེ། ཚེས་པ་16་འཁེལ་གྱི་ཡོད་པ་ཡིན་དུས་བོད་ཚེས་16་ལ་ཟླ་བ་འདི། འདི་བོད་ཟླ་དང་པོ། ད་ཆོ་འཕྲུལ་ཟླ་བ། ཟླ་བ་འདི་གི་ད་ཚེས་པ་15་དེ་ད་སྟོན་པའི་དུས་ཆེན་བཞིའི་ནང་གི་ད་དུས་ཆེན་གཅིག་འཁེལ་བསྡད་ཡོད་རེད། འདིའི་སྒང་ལ་ཡ་ད་སྐུ་བལྟམས་པའི་དུས་ཆེན་དེ་བོད་ཟླ་དང་པོའི་ནང་བོད་ཟླ་དང་པོའི་གི་ཚེས་པ་15་བྱས་ཅིང་ལྕགས་སྤྲེལ་ཆུ་ཟླའི་15་ར་བལྟམས་པ་ན་ཟེར་ད་འདུལ་བའི་གཞུང་ན་གསུངས་པ་ནང་བཞིན་འདི་ཡིན་ན་ད་སྐུ་བལྟམས་པའི་དུས་ཆེན་དེ། ཆུ་ཟླ་བའི་15། ད་ནི་བོད་ཟླ་དང་པོའི་ཚེས་པ་15་དེ་འཁེལ་བསྡད་ཡོད་རེད། ཨ་ནི་ཆོ་འཕྲུལ་དུས་ཆེན་དེ་ད་ཡོངས་གྲགས་ཟླ་བ་འདི་ནང་རེད་འདུག་ར། ཨ་ནི་རྗེ་རིན་པོ་ཆེ་གི་ད་སྨོན་ལམ་ཆེན་མོའི་གི་ད་དུས་ཆེན། སྟོན་པའི་ རྣམ་ཐར་རྗེས་སུ་དྲན་ཡག་གི་ད་འདི་དུས་ཆེན་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས། ད་བདུན་ཚིགས་བཞི་པ་དེ་ཚེས་15་ལ་ཡར་ཚུར་འཐེན་ནས་ཉི་མ་གཅིག་ཚུར་འཐེན་པ་རེད་བ། 16་འཁེལ་གྱི་ཡོད་པ་ཡིན་དུས་15་འཐེན། ཨ་ནི་16་ཉིན་ཀ་དེ་དམིགས་བསལ་ཞིག་རང་བདུན་ཚིགས་ཆོ་ག་འདྲ་བོ་དམིགས་བསལ་ད་ཅིག་ནམ་རྒྱུན་བྱེད་ཡག་ནང་བཞིན་བྱེད་མ་དགོས་བྱས། རྣམ་པ་ཚོས་ད་ཁོ་མ་ཎི་གསོག་སྒྲུབ་དེ་ད་ལྟ་རྒྱུན་དུ་ནས་གནང་བསྡད་ཀྱི་ཡོད་རེད་བ། འདི་དེ་གསོག་སྒྲུབ་རེ་བྱས། ཨ་ནི་སྨོན་ལམ་ཁ་ཤས་འདོན་བཞག་ནས་དེས་འཐུས་པ་བྱས། བདུན་ཚིགས་རང་གི་ནམ་རྒྱུན་ད་ཆོ་ག་བཏང་གི་ཡོད་ན་འདྲ། ཆོས་ཀློག་གི་ཡོད་ན་འདྲ། འདི་ག་རེ་ཡིན་ན་གནང་ཡ་དེ། ཨ་ནི་ཚེས་15་དེ་གནང་བཞག་པ་ཡིན་ན། འདི་བདུན་ཚིགས་བཞི་པ་དེ་འདི་ན་འཁེལ་བསྡད་ཀྱི་འདུག་དེ་འདི་ཚེས་15འི་ཉིན་མོ་དེ་ལ་ད་བདུན་ཚིགས་བཞི་པ་དེ་འདི་བྱས། འདིའི་སྐབས་ལ་ཡ་ད་ཆོ་ག་ག་རེ་བཏང་མ་བཏང་དང་། དེ་གའི་དེ་ད་སྨན་བླའི་ཆོ་ག་ཅིག་བཏང་བཞག་ན་ཡག་པོ་མེད་འགྲོ་བསམ། སྨན་བླའི་ཆོ་ག་ཅིག་བཏང་། ཨ་ནི་རུས་ཆོག་དེ་བྱས། ཨ་ནི་ཡང་ཅིག་ཚེས་15་འཁེལ་གྱི་ཡོད་པ་ཡིན་དུས་ཡང་གསོལ་ཚོགས་ཅིག་ཕུལ་ཐུབ་ན་ཡག་པོ་ཡོད་རེད། ཚོགས་ཅིག་ཕུལ་ཐུབ་ན། ཨ་ནི་ཁ་སང་ལབ་པ་ནང་བཞིན་ད་བདུན་ཚིགས་བཞི་པ་དེ་ལ་ཡ་ཚོགས་རྒྱས་པོ་ཞེ་པོ་ཅིག་ཕུལ་བྱས་ལུགས་སྲོལ་ཅིག་འདུག་འདི་ད་ཕལ་ཆེར་དགོས་ཀྱི་མ་རེད། ཁ་སང་ངས་སྔོན་ལ་གསལ་བཤད་ཆ་ཚང་ཞུས་ཚར་ཡིན་པ། བདུན་ཚིགས་བཞི་པ་གལ་ཆེན་པོ་བརྩི་དགོས་ཡག་གི་ཚད་ཐུབ་ཀྱི་ཁུངས་ལུང་དམིགས་བསལ་གྱི་མི་འདུག་ད་ཁ་ཤས་སྔས་ལ་ཡ་འཇུག་ཡག་གི་ཅིག་རེད། ད་སྔས་ལ་འཇུག་ཡག་དེ་ད་བདུན་ཚིགས་བཞི་པ་དེར་ངེས་པ་ཡོད་མ་རེད། སྔས་ལ་འཇུག་ཡག་དེ་ལ་ཁ་ཤས་ཤི་འཕོས་མ་ཐག་ཏུ་སྔས་ལ་ཡ་ཞུགས་ཡག་ཡོད་རེད། ཁ་ཤས་བདུན་ཚིགས་བདུན་ཕྲག་དང་པོའི་ནང་། ཁ་ཤས་གཉིས་པའི་ནང་། ཁ་ཤས་གསུམ་པའི་ནང་། ཁ་ཤས་བཞི་པའི་ནང་། ཁ་ཤས་ལྔ་པའི་ནང་། ཁ་ཤས་དྲུག་པའི་ནང་། ཁ་ཤས་བདུན་པའི་ནང་། ད་ཁོ་སྣ་ཚོགས་རེད། འདི་ཚོ་ད་ཁུངས་ཕལ་ཆེར་འགྲོ་ཐུབ་མ་རེད། བྱས་ཙང་འདི་ཡིན་དུས་ད་བདུན་ཚིགས་བཞི་པ་དེ་ང་རང་ཚོ་ད་ཉི་མ་གཅིག་ཚུར་འཐེན་ནས་ད་ཆོ་འཕྲུལ་དུས་ཆེན་ཚེས་15འི་ཉིན་ཀ་དེ་འདི་གནང་བྱས། ཨ་ནི་ཡང་དུས་ཆེན་ཁྱད་པར་ཅིག་འཁེལ་གྱི་ཡོད་པ་ཡིན་དུས། ཨ་ནི་འདིའི་ཉིན་མོ་དེ་སྨན་བླའི་ཆོ་ག་ཅིག་བཏང་། ཚོགས་ཅིག་ཕུལ། ཚོགས་རྒྱས་པོ་ཅིག་གིས་ཕུལ་དགོས་ཡ་ཡོད་མ་རེད་ད། ཆོ་ག་བཏང་མཁན་ཚོས་དང་ཨ་ནི་ནང་མི་ཚོས་བྱས་བྱས་འདི་འདྲའི་ཅིག་ཐོག་ནས་ཚོགས་ཅིག་ཕུལ། ཨ་ནི་སྨོན་ལམ་ཁ་ཤས་གསུངས་བྱས། འོ་འདི་འདྲ་ཅིག་བདུན་ཚིགས་བཞི་པ་དེ་འདི་འདྲ་ཅིག་གནང་བཞག་ན་བསམ། རུས་ཆོག་དེ་བྱས་བཞག་ན། འོ་འདི་འདྲའི་འདྲ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།